རྒན་སྐུ་ཁམས་བཟང་། དེ་རིང་ཅ་ལག་ཅིག་འདི་ལ་ཡང་ངོ་སྤྲོད་ཟེར་ན་མི་འདུག་ཉིན་འགྲོ་ཞིག་དྲན་སོང་། ཅ་ལག་དེ་ཁ་སང་གི་ཉིན་ཞག་ལ་མེག་མི་ནི་ཀུ་ཤུ་ཆུང་བ་དེ། ཀྲུང་གོ་གློག་ཀླད་ཆུང་བ་དེ་སྐོར་ལ་ངོ་སྤྲོད་ཞུས་རོགས་རེད། ད་དེ་ལས་ཁོང་གོང་དུ་ཞུ་བ་ནང་བཞིན་གྱི་ཤོང་ཚད་འདྲ་མི་འདྲ་རིགས་མང་པོ་འདུག་བ། ད་GB་མང་པོ་ཡོད་རེད། GB་དེ་ལ་ལྟོས་པའི་སྒོ་ནས་གོང་ཚད་ཆེ་ཆུང་ཡོད་རེད་བ། དེ་འདྲའི་དུས་ནི། ད་དེ་ལ་མཁོ་ཡག་གི་ཡང་ཅ་ལག་ཅིག་ངོ་སྤྲོད་བྱེད་དགོས་དྲན་ཟེར་བ། དེ་ཅ་ལག་དེ་ག་རེ་རེད་ཟེར་ན། ད་ལྟ་མེག་མི་ནི་ཟེར་དེ་ལ་སྤྱིར་བཏང་ནམ་རྒྱུན་ང་ཚོ་ག་ཟེར་ན་དེ་གསོག་སྣོད་ཡོད་རེད་བ། གསོག་སྣོད་ཕར་མཐུད་བྱེད་ཆེད་དུ་རེད་བཞག་ཁོ། གསོག་སྣོད་མཐུད་ཡ་ཆེད་དུ་རེད་བཞག་ཡིན་ནའང་ཁོ་དམིགས་བསལ་ལ་ག་རེ་འདུག་ཟེར་ན། ང་ཚོ་གི་ནམ་རྒྱུན་གློག་ཀླད་ནང་ལོགས་ལ་ཁོ་རང་དྲན་པ་བརྗེད་མ་རྒྱག་ཡ་ཅིག་ཡོད་བ། ངས་སྔོན་མ་ག་ཟེར་ན་ཀུ་ཤུ་གློག་ཀླད། ལག་འཁྱེར་གློག་ཀླད་ཆུང་བ་དེ་སྐོར་ལ་དྲན་པ་བརྗེད་མ་རྒྱག་སྟངས་སྐོར་ཅིག་ཞུས་ཡོད། བརྙན་འཕྲིན་ཅིག་ཡོད་རེད། ད་ལྟ་དེ་ག་ང་གི་ཡུ་ཊུབ་ཐོག་ལ་གཟིགས་ན་འགྲིག་ཡོད་རེད། དེ་ནང་བཞིན་བྱས་ན་ད་དེ་དྲན་པ་དེ་སྐོར་དེ་ནང་ལ་བཅུག་ཡག་འདུག་བ། དེ་ཅ་ལག་དེ་ནང་དྲན་པ་དེ་བཅུག་བྱས། བྱས་ཙང་དེ་བཅུག་ཚར་རྗེས་ལ་ནི་ཕ་གི་གློག་ཀླད་སྒྲིག་དུས་ཙམ་པ་ཁོ་གློག་ཀླད་ཁོ་རང་གི་དྲན་པ་ནང་བཞིན་ཆགས་ན་ཨེ་འདྲ་བྱས་ན་གང་ཅི། ད་ཤོང་ཚད་དེ་མང་པོ་ཞེ་པོ་ཅིག་མཐུད་ཆོག་གི་འདུག་དེ་གི་བྱས་ཙང་དེའི་སྐོར་ཆ་རྐྱེན་དམིགས་བསལ་མང་པོ་ཅིག་འདུག་ཅ་ལག་དེ་བཟོ་གྲྭ་དེ་ནི་ད་ལྟ་ས་ཏི་ཅི་ཟེར་དེ་བཟོ་གྲྭ་དེ་རེད། ད་ས་ཏི་ཅི་ཟེར་གི་ཡོད་འགྲོ། ས་ཏི་ཅི་ཟེར་གི་ཡོད་ན་ས་ཏི་ཁི་ཟེར། ས་ཏི་ཅི་ཟེར་གི་ཡོད་ས་རེད། ཕལ་ཆེར་ཁོ་ཚོས་དེ་རེད་ཟེར་གི་འདུག་དེ་གི་རེད། འདི་བཟོ་གྲྭ་དེ་གི་ཅ་ལག་དེ་དེ་ཚོ་དམིགས་བསལ་མང་པོ་ཅིག་ཚང་མ་ཀུ་ཤུ་དང་འདྲ་བོ་འདྲ་བྱུང་ཡོད་རེད། གོང་ཧ་ཅང་དེ་འདྲའི་ཧ་ཅང་ཀུ་ཤུ་ནང་བཞིན་ཆེན་པོ་མ་ཡིན་པ་བྱས། ཅ་ལག་ནི་སྤུས་དག་རྐྱང་རྐྱང་ཡོང་མཁན་རྐྱང་རྐྱང་རེད། ད་ཁོ་རང་ད་ལྟ་ས་ཏི་ཅི་གི་ག་ཟེར་ན་ང་ཚོ་མཛུབ་གནོན་མཐེབ་གཞོང་དེ་འདྲ་བཟོ་གི་ཡོད་རེད། ཙི་ཙི་དེ་འདྲ་བཟོ་གི་ཡོད་རེད། དེ་ག་ནང་བཞིན་གྱི་འཆར་ཡོལ་དེ་འདྲ་བཟོ་གི་འདུག་བ། གློག་ཀླད་མཁོ་ཡག་གི་ཅ་ལག་དེ་ག་ནང་བཞིན་གྱི་དཔེར་ན་གསོག་སྣོད་བཞག་ས་དེ་འདྲ་ཡང་ག་ཟེར་ན་extended memory card reader ཟེར་གྱི་འདུག་བ། དེ་འདྲ་འདྲ་བོ་བཟོ་གི་འདུག་གང་ཅི་ཁོ་རང་ཚོ་གི་ཅ་ལག་དེ་ཚོ་མང་པོ་ཕལ་ཆེར་ཀུ་ཤུ་དང་འདྲ་བོ་རྐྱང་རྐྱང་རེད། རྒྱུ་མཚན་ག་ཟེར་ན་ཁོ་ཀུ་ཤུ་གི་ཚོང་འབྲེལ་སྡེ་ཚན་གཅིག་རེད་འདུག་ཁོ་ཚོ། དེ་འདྲ་ཡིན་དུས་དེ་དཔེ་ཡག་པོ་རྐྱང་རྐྱང་འདུག་ཅ་ལག་ཡོད་རེད་ནམ་རྒྱུན། ད་ད་ལན་ངས་ངོ་སྤྲོད་ཞུ་ཡ་དེ་ག་རེ་རེད་ཟེར་ན་སི་ཊེན་ཌར་ཧོབ་ཟེར་དེ་རེད། སི་ཊེན་ཌར་ཧོབ་ཟེར་དུས་སྤྱིར་བཏང་ནམ་རྒྱུན་ང་ཚོ་དཔེར་ན་ཁོ་གསོག་སྣོད་རིགས་དེ་ཕྱི་ལོགས་external memory card ཟེར་གི་འདུག་དེ་རིགས་དེ་ལ་སྤྱིར་བཏང་ནམ་རྒྱུན་ཧོབ་འགྲོ་ཟེར་གི་ཡོད་རེད། ཁོ་མདོར་བསྡུས་ན་ཀུ་ཤུ་རིགས་ལ་ཕར་མཐུད་ཡག་གི་ཅ་ལག་རིགས་ཅིག་འདུག་དེ་ཚོ་ལ་ནམ་རྒྱུན་ལབ་གི་འདུག་བྱས་ཙང་ད་དེ་འདྲའི་གཅིག་ལ་ཨ་ནི། འདི་ད་ལྟ་ངས་ང་དམིགས་བསལ་སྐད་ཆ་ངས་ག་རེ་ཅིག་བཤད་དགོས་ཡོད་ཟེར་ན། ད་ན་SSD enclosure ཟེར་གྱི་འདུག་ད་ལྟ་SSD enclosure ཟེར་དེ་ག་རེ་བེད་སྤྱོད་རོགས་ག་རེ་དོན་ཚན་ག་རེ་ནུས་དགོས་རེད་ལབ་ན། ད་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། དཔེར་ན་ཀུ་ཤུ་གི་ག་ཟེར་ན་གློག་ཀླད་ཀྱི་དྲན་པ་ནང་བཞིན་བྱས་ན་ཁོ་དྲན་པ་འདི་སྒྲིག་ཆོག་གི་ཡོད་རེད། དེ་སྒྲིག་ས་ཆེད་དུ་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་འདྲ་ཅིག་ཉོ། ཨ་ནི་ཁོ་ལ་སྒྲིག་པ་ཡིན་ན་ཨ་ནི་ཀུ་ཤུ་ནམ་རྒྱུན་ང་ཚོ་ཀུ་ཤུ་གི་མེ་མོ་རི་ཧ་ལས་ཀྱི་མཐོན་པོ་ཡོང་མཁན་ད་TB་1། ནམ་རྒྱུན་TB་1ཟེར་དུས་GB་1000རེད་བ། དེ་འདྲའི་རོ་ཉོ་བ་ནི་ད་སྒོར་མོ་ཕལ་ཆེར་ཁྲི་མང་པོ་བབས་དགོས་རེད་བ། བྱས་ཙང་འདི་གི་ལས་ཀ་ད་ཁོ་གི་ལས་ཐུབ་ཀྱི་ཡོད་རེད་བ། ད་ཁོ་གི་བྱས་ཙང་དེ་འདྲའི་ལས་ཐུབ་དུས་ཙམ་པ་དེའི་གི་སྐོར་ལ་ད་ཡག་པོ་ཞིག་འདུག་དྲན། ངས་ཅིག་ཚོད་ལྟ་ཅིག་ཉོས་ཡིན་ན་ངས་ཀུ་ཤུ་དེ་ཚོ་ཏོག་ཙམ་ཤུགས་ཚད་ཆེན་པོ་ཡོད་རེད། དེ་ན་ངས་དེ་ཚོད་ལྟ་བྱེད་དུས་ཚོད་ཡིན་ག་རེ་ཟེར་ན་མི་གཞན་དག་ལ་ཡང་ཕན་ཐོགས་ཀྱི་རེད་དྲན། ང་རང་དེ་བེད་སྤྱོད་ཅིག་གཏོང་ཚོད་ལྟ་བྱེད་དགོས་དྲན། དེ་འདྲ་ཅིག་ཉོས་པ་ཡིན། དེ་བྱེད་དུ་ཡིན། ད་དེ་རིང་དེ་ག་འདྲ་ཅིག་ད་ང་ཚོ་མཉམ་དུ་ཅིག་ལྟ། ཨོ་ད་དགོངས་དག་དེ་རིང་ངའི་ལག་པ་དེ་བདེ་བོ་ཅིག་མ་བྱུང་། དེ་བྱས་ནས་ངས་དེ་ལ་ཡང་གོང་དེ་ཡོད་དགོངས་དག་ཞུ་ཡ་ཡིན། ད་ཀུ་ཤུ་ཁོ་རང་ནང་བཞིན་གྱི་གོན་ཆས་ཁོ་ཚོས་བྱེད་སྟངས་ལེགས་སྟངས་དེ་ཀུ་ཤུ་ནང་བཞིན་རོགས་བྱེད་ཀྱི་འདུག་ནམ་རྒྱུན། དེ་འདྲ་ཞིག་འདུག་ཅ་ལག་དེའི་ནང་ལ་ཨ་ནི་བེད་སྤྱོད་ག་འདྲས་གཏོང་དགོས་མིན་སྐོར་དེ་ངོ་སྤྲོད་དེབ་ཆུང་འདི་འདུག་ངོ་སྤྲོད་དེབ་ཆུང་འདི་བྱས། ད་ཅ་ལག་འདི་འདི་རིགས་ཀྱི་འདུག་བ། ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ག་ཟེར་ན་USB reader card reader ཟེར་དེ་མང་པོ་ཞེ་པོ་ཅིག་བཅུག་ས་འདུག་བ། འདུག་བ་ལ་དེ་དཔེ་མང་པོ་བཅུག་ས་འདུག་དེ་ག་ནང་བཞིན་གྱི་དཔེར་ན་ད་དེ་ནམ་རྒྱུན་ང་ཚོ་ཡང་གསོག་སྣོད་ཆུང་ཆུང་རིགས་ཅིག་ཡོད་རེད་བ། གསོག་སྣོད་ཆུང་ཆུང་རིགས་དེ་ཚོ་དེ་དཔེར་ན་ནམ་མཁའ་ནང་ད་ལྟ་པར་ཆས་གཏོང་ཡ་འདུག་བ། དེ་ཚོ་གི་གསོག་སྣོད་དེ་ཚོ་འདྲ་བོ་དེ་འདྲ་བཅུག་ཡ་འདུག་དེ་འདྲ་ཆེན་པོ་རིགས་དེ་ད་ལྟ་པར་ཆས་ཀྱི་རིགས་དེ་ཚོ་ཡང་གསོག་སྣོད་དེ་ཚོ་བཅུག་ས་འདུག་དེ་ག་ནང་བཞིན་ཁོ་ལ་ད་དེ་ག་ཟེར་ན་USB-C གི་དེ་འདུག་བཅུག་ས་འདུག་གོན་ཆས་ད་དེ་གསོག་སྣོད་མང་པོ་ཞེ་པོ་ཅིག་བཅུག་ས་འདུག་འོ་དེ་བྱས་ད་ངས་ ད་ལྟ་བཤད་ཡ་དེ་གལ་ཆེ་ཤོས་ག་རེ་བྱེད་དགོས་ཟེར་ན་འདི་རེད་དེ། དྲན་པ་བཅུག་ས་རེད་འདི་འདུག་བ། དྲན་པ་བཅུག་ས་རེད་འདི་འདུག་ད་འདི་ནང་ལོགས་ཁོ་རང་ཅ་ལག་ཅིག་འདུག་འདི་ལ་གཟེར་མ་ཅིག་བྱས། གཟེར་མ་དེ་བཅུག་བྱས་དེ། སློབ་དཔོན་དེ་ཕྱག་ལ་འདུག་དེ་ནས་ཅིག་འདུག་ད་འདི་གི་ཕལ་ཆེར་ཁོ་འདྲ་བོ་རེད་འདུག་ག་རེ་ཟེར་ན། ནམ་རྒྱུན་གློག་ཀླད་དེ་ཚོ་གི་དྲན་པ་བརྗེ་མོ་རྒྱག་ས་གི་དེ་གཅིག་པ་རེད་འདུག་དེ། ཆ་རྐྱེན་དང་གི་ཕལ་ཆེར་གཅིག་པ་རེད་བཞག་འོ་དེ་འདྲས་བྱས། ད་དེ་ལ་དགོས་ཡག་གི་དེ་དྲན་པ་ཅིག་ཉོ་དགོས་ཀྱི་རེད་བ། ད་ཅི་གོང་ལ་ཞུ་བ་ནང་བཞིན་དྲན་པ་ཅིག་ཉོ་དུས་ཙམ་པ་ངས་སམ་སུང་གི་དེ་ཅིག་ཉོ་ཡ་ཡིན། སྤྱིར་བཏང་ནམ་རྒྱུན་ད་སམ་སུང་གི་ཡང་དེ་ལ་རིགས་མང་པོ་ཅིག་ཡོད་རེད། ད་ལྟ་དེ་ས་ཁྲ་M2་ཟེར་གྱི་འདུག་བ། ད་ས་ཁྲ་M་གཉིས་པ་དེ། འོ་འདི་ཏོག་ཙམ་གོང་ཆུང་གི་ཡོད་རེད། ག་ཟེར་ན་ཡང་འདི་དེ་ལས་ཅི་རིགས་འདུག་འདྲ་མི་འདྲ་དེ་རེད་འདུག་འདི་ནི་འདི་ལ་འོ་འདི་ཨང་གྲངས་དེ་ལ་ཁོ་རང་ཚོ་ལྟ་ས་ཅིག་འདུག་གོང་ཆེན་རེད་བ། མདོར་བསྡུས་ན་ད་འདི་གོང་ཆུང་ཆུང་ཧ་ཅང་དེར་ཆུང་ཆུང་མ་རེད། དེ་ན་ཨོ་ཙི་རེད། གོང་ཆེན་ཕལ་ཆེར་མི་ཚང་མས་ཉོ་ཐུབ་ཡ་བཟོ་འདྲ་ཅིག་རེད། དེ་ནི་ཅི་རེད། དེ་ནི་ངས་ག་ཟེར་ན་TB་གཅིག་ཉོ་བ་ཡིན། དེ་ག་ཟེར་ན་GB་1000་རེད་བ། སམ་སུང་དེ་བྱས། ད་འདི་ག་འདྲ་ཅིག་ལྟ་དགོས་བ་ང་ཚོ། འོ་དེ་འདྲ་ཅིག་འདུག་བ། ད་འདི་རེད་དྲན་པ་དེ། དྲན་པ་འདི་འདྲ་འདུག་བ། ད་འདི་བཅུག་སྟངས་དེ་ནམ་རྒྱུན་ནང་བཞིན་རེད། འདི་འདྲ་ཅིག་བཅུག་ཡ་མེད་རེད། འདི་འདྲ་བཅུག་དགོས་རེད་ང་ཚོ། ག་ཟེར་ན། གློག་ཀླད་དེ་ཚོ་བརྗེ་མོ་རྒྱག་དུས་ཡང་དྲན་པ་བརྗེ་མོ་རྒྱག་དུས་འདི་ཁ་མར་སྦུབ་དགོས་ཡ་ཅིག་དང་ཡང་ཡར་གཏོང་དགོས་ཡ་དེ་འདྲ་མི་འདྲ་བ་གཉིས་ཡོད་རེད། ད་འདི་འདྲ་བོ་བྱས་ན་ད་ལན་བྱས་ན་ཁོ་རང་དེ་ཡར་གཏོང་འདྲ་འདྲ་དགོས་ཀྱི་ཡོད་རེད། བྱས་ཙང་སྒྲིག་སྟངས་དེ་ཚོ་ཕལ་ཆེར་གཅིག་པ་རེད། འདི་རྒྱ་ནམ་རྒྱུན་ཀུ་ཤུ་དང་གཅིག་ག་ཟེར་ན་དེ་གློག་ཀླད་དང་གཅིག་པ་རེད། དེ་གློག་ཀླད་དྲན་པ་བརྗེ་མོ་རྒྱག་སྟངས་ཅིག་ཡོད་རེད་བ། SSD ཀར་ཌི་ཟེར་བརྗེ་མོ་རྒྱག་སྟངས་གཅིག་པ་རེད་ཡ། ཁྲག་ཟེར་ན་ཕར་འགྲིག་ཡ་ཅིག་འདུག་བ། ཨ་ནི་དེ་འགྲིག་ཚར་བཞག་ལ། ད་ད་གིན་དེ་དེ་ལ་གཟེར་མ་ཅིག་འདུག་ཕྱག་ལ་སློབ་དཔོན་ཅིག་འདུག་བ། ཨ་ནི་དེ་མར་འགྲིག་ཡ་རེད་བཞག་བྱས་ཙང་དེ་འདྲ་བྱས་ན་འདི་སྟབས་བདེ་བོ། སྟབས་བདེ་བོ་ཡོད་བ་ལ། ནམ་རྒྱུན་ག་ཟེར་ན་མེ་མོ་རི་ཀར་རི་ཌར་ཟེར་གྱི་ཡོད་བ། USB ཀར་རི་ཌར་ལབ་ན་འགྲིག་འདུག་དེ་རིགས་དེ་འདྲ་གི་མི་འདུག་ག་རེ་ཟེར་ན་ཁོ་དམིགས་བསལ་ཁོ་རང་གི་དེ་ལ་འདི་གི་དྲན་པ་དེ་སྒྲིག་ཡག་གི་སྒྲིག་ཚར་དུས་ཙམ་པ་དེ་ཡང་ཁྱད་པར་དམིགས་བསལ་བ་ཅིག་འདུག་བ། ཁོ་ལ་གོང་ཆེ་འཇོག་གི་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་དུ་དེ་སོང་དཔེར་ན་USB ཀར་རི་ཌར་དེ་སོགས་ལ་ཡང་འདི་འཇོག་གི་ཡོད་རེད། ག་རེ་ཟེར་ན་ཁོ་ཕ་གི་གི་གློག་ཀླད་ཀྱི་དྲན་པ་ནང་བཞིན་ཅིག་སྒྲིག་ཡོད་རེད་བ། འོ་དེ་འདྲ་རེད་བཞག་ད། བྱས་ཙང་ད་འདི་སྒྲིག་ཚར་རྒྱུ་ལ་ནི་ཕ་གི་ཀུ་ཤུ་ཞབས་ལ་ཡ་ཕར་སྒྲིག་ཨ་ནི་འདི་USB-C ལབ་དེ་རེད་འདུག་བ་དེ། འོ་དེ་ཡ་བཅུག་ཚར་བ་དེ་ཨ་ནི་འགྲིག་འགྲོ་གི་ཡོད་རེད། འོ་དེ་འདྲ་རེད་བཞག་འོ་ད་འདི་ཕར་ཀུ་ཤུ་ཁོ་རང་ལ་སྒྲིག་སྟངས་ག་འདྲ་བྱེད་གི་འདུག་ཟེར་རེད། སྤྱིར་བཏང་ད་དེ་ད་མི་འཇོན་ཟེར་མཁན་མི་འདུག་ཀུ་ཤུ་ཁོ་རང་ཞབས་ལ་རང་ཕར་བཞག་བཞག་རེད་བཞག་འདི་བྱས་ན། དེ་འདྲའི་ཚོང་བ་དེ་འདྲའི་རང་རེད་ཤག་ད་འདི་གི་རྒྱབ་ལོགས་ལ་འདི་ཅིག་འདུག་བ་དེ། འདིའི་རྒྱབ་ལོགས་མཐུད་ས་མང་པོ་འདུག USB-C ཟེར་དེ་རེད་བ་ནམ་རྒྱུན། ད་འདི་ཁ་སང་དོ་རིང་ཚིག་USB-C ཟེར་ཅིག་ཡོང་འདུག་བ་དེ་རེད་འདུག་འདི་གི་དེ་ལ་རྒྱག་ས་མང་པོ་འདུག་ཡ་བཅུག་ས་གཉིས་གསུམ་ཅིག་འདུག་སོ་སོ་ག་རེ་བཅུག་བཅུག་རེད་བ། ག་བ་བཅུག་བཅུག་ཁྱད་པར་གང་མི་འདུག་འོ་དེ་འདྲ་རེད་ཤག་ཤིན་ཏུ་ལས་སླ་པོ་རེད་འདུག་འོ་ད་དེ་མཇུག་ལ། ཁོ་རང་གློག་ཀླད་ནང་ལོགས་ལ་ཚུར་འཁྱེར་ཡ་ཆེད་དུ་དེ་ལ་ག་ཟེར་ན་ཨི་རེ་སི་བྱེད་དགོས་འདུག་ཨི་རེ་སི་ལབ་ན་དེ་ནང་བཙོན་མ་བཟོ་དགོས་ཀྱི་ཡོད་རེད་གསར་པ་དེ། མ་གཏོགས་ཡང་ཁོ་རང་གི་གློག་ཀླད་ཀྱི་ངོས་ལེན་བྱེད་ཀྱི་མི་འདུག་དཔེར་ན་ད་བ་ལ་ཐོག་ལ་ད་བ་ཅིག་བཤད་དེ་འདུག་ག་ཟེར་ན་དེ་ཅིག་འཕྲིན་ཐུང་ཅིག་སླེབས་ཏེ་བཞག་དེ་ནང་ལོགས་ལ་ཁྱེད་རང་དེ་ངོས་ལེན་མི་འདུག་ཟེར་ཡང་ན་ཁྱེད་རང་དེ་བཟོ་བཅོས་རྒྱག་གིན་པས་ཟེར་ཡང་ན་ཚེ་ཐུང་གིན་པས་ཟེར་གྱི་འདུག་འོ་དེའི་སྐོར་དེ་ག་འདྲ་བྱེད་དགོས་མི་འདུག་ངས་གློག་ཀླད་ངོས་ལ་ཕར་འགྲོ་ན་ནི་བཟོ་ཡ་ཡིན།